དེ་ནས་ཕར་ལས་ཀ་ཚར་སོང་། དེ་ནས་སྨན་ཁང་ཞིག་འགྲོ་གི་ཡོད། དེ་འགྲོ་བསྡད་ཡོད། ལམ་ཁ་ལ། ང་ད་དེ་ནས་ཕར། ངའི་སྨན་ཁང་འགྲོ་ས་དེ་ཕར་དེ་རེད། ང་འདི་ནས་སྨན་ཁང་ལ་བསྟན། ཁ་སང་ང་ཨེ་པོ་མེན་ཡོད་རོ། ཕྱི་ཟླ་2་པའི་ཏ་རིག་2་ལ་འདུག་ཨ། དེ་ངེད་ཀྱི་དྲན་པ་བརྗེད་ཤག་ད་ང་དེ་རིང་འགྲོ་གི་ཡོད། ཐེངས་ཐེངས་ཀྱི་ཐེངས་ཀྱི་བྱེད་དགོས། ང་འདི་ན་འགྲོ་གི་རེད། དེ་སྨན་ཁང་དཔེ་ཆེན་པོ་རེད་དེ། དཔེ་ཆེན་པོ་རེད། མོན་སན། ཁ་རེ་ཞིག་ཡོད། སྨན་ཁང་ལ་ཕྱིན་པ། ལས་ཀ་ཚར་སོང་ད། ཕུཊ་བོལ་འགོ་བཙུགས་ཀྱི་ར། དེ་ལ་ཕུཊ་བོལ་མེ་སི་ཁ་ཆེ། མེ་སི་ཆིབ་སི་དེ་སེ་ཏ་རྒྱག་ཤག་ད། Okay, well, I can ask him to make sure. ཨོ་ད་ང་ལས་ཀ་དེ་ཚར་སོང་། ཨ་མ་ཁ་རས་དེ་པི་ཡོ། ཨོ་ག་འགྲོ་ག་རེ་ཤེ་ཁ་རས་ཁྱེར། ང་དེ་ནས་ཕར་འགྲོ་ཕར་ཚུར་ལས་ཀ་དེ་སུ་ཡོད། ཨོ་ད་ང་ད་ལྟ་ལས་ཀ་ཚང་མ་ཚར་སོང་ཨ། ད་དེ་ནས་ང་ཚོ་བསྡད་ས་གི་རྒྱལ་ས་ལ་ཡར་ཅིག་འགྲོ་ཤག་ཡིན། དེ་རིང་འདི་ཡ་ཡི་ཚོ་ལྟད་མོ་ལྟ་ཡིན་པ། ང་ཚོ་འདི་ལ་འཛམ་གླིང་རྐང་རྩེད་སྤོ་ལོ་རྩེ་ཡ་གི་གྲ་སྒྲིག་བྱེད་བསྡད་ཤག་དེ་རིང་ཚེས་པ་9་རེད་ཨ། ཨ་ནི་ཕྱི་ཟླ་6་པའི་ཚེས་12་ནས་རྐང་རྩེད་སྤོ་ལོ་འགོ་ཚུགས་ཀྱི་རེད་ལབ་ས། ཨ་ནི་ད་མི་ཞེ་པོ་མང་པོ་ཡོད་རེད། ང་ཚོ་ད་དེ་ནས་ཡར་ཡོང་ཡ་གི་ར་ཁོ་རང་མ་རེད། མོ་ཊ་དང་དེ་འདྲས་ཚང་མ་ལམ་ཁ་བཀག་བཞག་གི་ར། ད་ང་དེ་རིང་དེ་ལས་ཀ་ཚར་སོང་ཨ། ང་ཚོ་ས་ལ་དེ་ལ་འཛམ་གླིང་རྐང་རྩེད་སྤོ་ལོ་འགྲན་བསྡུར་བྱེད་ས་རྩེ་ས་ནས་པ་ད་ཕྱི་ལྟད་མོ་ལྟ་ག་འགྲོ་ཡ་ཡིན་པ། ངས་གཏན་འཁེལ་གཏན་འཁེལ་བྱེད་པ་ག་རེ་གྲ་སྒྲིག་ག་འདྲས་འདྲ་བོ་བྱས་ཤག་ལྟ། རྐང་རྩེད་སྤོ་ལོ་རྩེ་མཁན་རྒྱལ་ཁབ་གཞན་པ་ནས་མང་པོ་སླེབས་ཀྱི་ཡོད་ར། ཁོང་ཚོ་ཁ་ཤས་སླེབས་ཚར་འདུག་ད་ལྟ་ང་ལྟ་ག་འགྲོ་ཡ་ཡིན། སློབ་གྲྭ་གི་མོ་ཊ་སླེབས་སོང་། སློབ་གྲྭ་མོ་ཊ་སླེབས་སོང་། ད་ང་དེ་ནས་ཕར་གོམ་པ་རྒྱག་འགྲོ་དེ་ལས་ལས་བྱས་ནས། ཨ་ནི་ང་འགྲོ་ཡི་གེ་ལ་ཅ་ལག་ཞིག་ཉོ་དགོས་ཡོད་ཨ། དེ་ཅ་ལག་དེ་ཉོ། ཨ་ནི་དེ་ནས་ཕར་ང་ག་ལེ་ག་ལེ་གོམ་པ་རྒྱག་ངས་གཏན་འཁེལ་གཏན་འཁེལ་བྱེད་པ། རྐང་རྩེད་སྤོ་ལོ་རྩེ་ས་གྲ་སྒྲིག་ག་འདྲ་བྱེད་འདུག་བལྟས་འོ། Yet was I delivered prisoner from Jerusalem into the hands of the Romans, who, they had examined me, would have let me go, because there was no cause of death in me. But when the Jews spake against it, I was constrained to appeal unto Caesar, not that I had aught to accuse my nation of. Verse 20. For this cause, therefore, have I called for you, to see you, and to speak with you. Because ཁ་ཚ་ད་ལྟ་ང་ཚོ་སྐུ་མདུན་སྐུ་ཡི་རྒྱལ་སྟོན། སྐུ་མདུན་སྐུ་ཡི་རྒྱལ་སྟོན་སྲུང་བརྩི་བྱེད་ར། སྲུང་བརྩི་བྱེད་ས་གི་ས་ཆ་དེ་རེད། ས་ཆ་དེ་རེད་དེ། ང་ཚོ་ཁ་ཚ་རྒྱལ་སྟོན་སྲུང་བརྩི་བྱེད་ས་དེ་བྱིའུ་མང་པོ་ཡོད་ད། དེ་རིང་ད་ནི་ཡང་ང་ཚོ་གུང་སེང་མ་རོ་ཨ། དེ་བྱས་ནས་དེ་མི་ཉུང་ཉུང་འདུག་ཨ། དེ་ཨོ་རྐང་རྩེད་སྤོ་ལོ་དེ། རྐང་རྩེད་སྤོ་ལོ་རྩེ་མཁན་གྱི་པར་དེ་ཚོ་དེ་རྒྱག་བཞག་འདུག་དེ། ཨོ་དེ་རིང་གུང་སེང་མེད་ན་མི་མང་པོ་འདུག་ད་དེ། མི་དཔེ་མང་པོ་འདུག་ད་དེ་ཊོ་རོན་ཊོ་ལ་མི་དཔེ་མང་པོ་སླེབས་ཤག་དེ་ལ། ཨ་ནི་ཝོལ་ཀབ་རྩེ་གི་ཡོད་ར། དེ་བྱས་ནས། ད་ད་ས་ག་བ་འགྲོ་ན་འདི་རྐང་རྩེད་སྤོ་ལོ་རྩེ་མཁན་རྐྱང་རྐྱང་། དེ་ད་སོ་སོ་སོ་རྒྱལ་ཁབ་ཀྱི་ཁ་ས་རྒྱལ་དར་དེ་ཚོ་འདི་ག་བཏགས་ཤག་དང་མོ་ཊ་ག་དེ་ཚང་མ་ཉེན་རྟོག་པ་རེད་ཤག་ད་ཉེན་རྟོག་པ་དང་དེ་ཚང་མ་སྲུང་སྐྱོབ་དཔེ་བྱེད་ཀྱི་འདུག་ད་ལྟ་དེ་ཚང་མ་ཧོ་ཊེལ་སྐད་གྲགས་ཆེན་པོ་དེ་འདྲ་ར། ཧོ་ཊེལ་སྐད་གྲགས་ཆེན་པོ་དེ་འདྲ་ནང་ལ་རྐང་རྩེད་སྤོ་ལོ་རྩེ་མཁན་དེ་ཚོ་དེ་ཡིན་ས་ར། ཡ་ཡ་ཚང་མ་ཉེན་རྟོག་པ་དེ། དེ་ཚོ་བརྙན་ཐུང་རྒྱག་བྱུང་མ་ར་ཁོ་ཚོ། དེ་ཧོ་ཊེལ་སྐད་གྲགས་ཆེན་པོ་དེ་ན་རྐང་རྩེད་སྤོ་ལོ་རྩེད་མཁན་འདྲ་ཡོད་ས་རེད། མི་འདྲ་འདྲ་ལྟ་ཡག་གི་ཐབས་ཤེས་བཏང་གི་འདུག་ང་ལྟ་ཡག་རག་གི་འདུག་ལྟ་བ། དེ་ན་རྐང་རྩེད་སྤོ་ལོ་རྩེད་མཁན་སྐད་གྲགས་ཆེན་པོ་དེ་འདྲ་བསྡད་ཡོད་ས་རེད། མི་འདྲ་ལྟ་ཡག་གི་ཁོང་ཚོ་ཐུག་ཡག་གི་དེ་བཏང་འདི་འདུག་ཅི་ལྟ་བ། དེ་ལ་ཊིམ་ཁ་ཤས་སླེབས་འདུག་དེ་ཁོང་ཚོ་དེ་ལྟ་ཡག་གི་དེ་ཅི། Edin Dzeko, Forza Milan! གང་ལྟར་ཞུ་ཅིག་ད་ཁོང་ཚོ་Tall as fuck. ཧོ་ཊེལ་བསྡད་ས་གི་སྒོ་འགྲམ་ལ་དེ་བཞག་འདུག་ག་རེ་ཟ། བྷ་སི་བཞག་ནས་དེ་ནས་ཉེན་རྟོག་པ་དེ་འདྲ་སྲུང་སྐྱོབ་བྱེད་ཀྱི་འདུག་ད། ཨོ་དེ། ཁྱི་ཚང་མ་ཁ་ནང་ནས་ཆུ་བཏང་གི་འདུག་སྙིང་རྗེ་ལ། དེ་ཆུ་དེ་ཡོད་ས་དེ་གི་ཕར་དེ་ལ་ནི་ཁེ་ན་ཌ་ཊིམ་དེ་འདུག་བསྡད་འདུག་ཁོང་ཚོ་གི་བསྡད་ས་ཧོ་ཊེལ་དེ་ཕ་གི་ཕར་རེད། དེ་གི་སི་ཊི་རི་ཊི་ནེམ་དེ་མི་འདུག་ད་ག་ས། བི་སི་པཱག་ལབ་ཡོད། བ་ཛར་པཱག་ལབ་ཡོད་དེ། ཨོ་མེ་ཏོག་སྙིང་རྗེ་པོ་ཤ་ཤ་དེ། འདི་ནས་ཕར་འགྲོ་ཡ་ཡིན། ནས་ཕར་འགྲོ་སེན་ཊེ་ཝར། རྐང་རྩེད་སྤོ་ལོ་རྩེ་ས་དེ་ནས་ཕར་ཅིག་ལྟ་འགྲོ་བསམ་སོང་། མི་མང་ལ་མང་འགྲོ་ས་མི་མང་པོ་ཞིག་འདུག་ཊ་ཕིག་ད་དེ་མོ་ཊ་ཁང་མི་ཚང་མ་བྲེལ་བ་བྱེད་རྒྱུ་ཁོ་རང་དེ་སྐྱིད་པོ་ཞིག་ཉར་དེ་ཤི། ད་མི་ཚང་མ་ལས་ཀ་གྲོལ་ནས་སླེབས་ཀྱི་འདུག་དེ་འདྲའི་མང་པོ། ཨ་མ་མ་མ། མི་ཚང་མ་ག་རེ་གི་ལས་བྱེད་ཡིན་ན་གང་ཤེས། ང་ཡུ་ནི་ཡོན་སི་ཊེ་ཤན་འོག་ནས་ཚུར་སླེབས་ཡིན་པ། ཕྱི་ལོགས་ཚ་བ་ཆེ་མི་དཔེ་མང་པོ་འདུག་ཧ་ནས་ཕར་འགྲོ་ཤོག་དེ་འོ། རྒྱལ་ཁབ་ཚང་མ་གི་འདི་རྐང་རྩེད་སྤོ་ལོ་རྩེ་གི་ཡོད་ར། རྒྱལ་དར་དེ་འདྲ་དེ་དགའ་ཞིག་དེ། ཁེ་ན་ཌ་དེ་ཐ་མ་ཐ་མ་དགའ་ཞིག་ཨ་ལས་རྗེས་མ་ང་ཚོ་འགྲོ་ཕྱིན་ན་ཊེ་རེན་ནང་ལ་ཨེར་པོར་ཊི་ཕར་འགྲོ་ཆོག་འདུག་དེ་འགྲོ་ས་ང་དེ་ནས་ཡང་སེན་ཊེ་ཝར་ས་ནས་ཕར་འགྲོ་ཡ་ཡིན། ཕྱི་ལོགས་ཚ་ཞིག་འདུག་ནང་ལོགས་ནས་ཡག་པོ་འདུག་ལམ་ཁ། ད་དེ་ཚང་མ་གནམ་ཐང་ལ་ཕར་འགྲོ་ནི་རེད། རྐང་རྩེད་སྤོ་ལོ་པར་རྒྱག་དེ་རྩེད་མཁན་དེ་ཇ་པན་ཡིན་བསམས། ཁོ་ཡག་པོ་དཔེ་རྩེ་གི་རེད་རྐང་རྩེད་སྤོ་ལོ། དེ་ད་དེ་ནས་ཡང་འདི་འགྲོ་འདུག་ཊེ་རེན། མེ་འཁོར། མེ་འཁོར་དེ་ནས་ཡང་འགྲོ་གི་འདུག་ཡང་ཕྱིར་འགྲོ་གི་འདུག་མར་ཕྱིར་སླེབས་འདུག་མེ་འཁོར། དེ་ཁེ་ན་ཌ་སེན་ཊེ་ཝར། ཨ་མ་རིང་བ་ལ། ནམ་ཡང་དེར། ཨོ་ད་ང་ད་ལྟ་འདི་ང་ཚོ་འདི་ཁེ་ན་ཌ་ལ་རྩེད་མོ་སྐད་གྲགས་ཆེན་པོ་ཞིག་ཡོད་རེད། བུ་ལུ་ཇེ་ལབ་ཞིག་འདི་རྩེ་ས་ག་འདྲ་སླེབས་ས། ད་འདི་ལ་གང་འདྲ་དེ་ཤ་རྩེད་མོ་རྩེ་མཁན་ཚོ། ཨོ་ད་ང་ས་དེ་བར་དུ་སླེབས་སོང་། ལེགས་ཤོས་ནི་ཁང་པ་རྒྱག་ས། ཁང་པ་ཞུ་རྒྱ་ཡང་མ་ཁང་པ་ཁྲི་གཉིས་རྒྱག་ས་འདུག་དེ་རིང་ད་ང་བི་ཛ་ཞུ་བྱུང་ས། ཨ་འདི་ལེགས་ཤོས་སླེབས་ཚར། ཨོ་ང་ད་ཕ་གི་ནས་ཚེ་ཁང་པ་རྒྱག་ཡོད་ནས་ད་དེ་མཚོ་འགྲམ་སླེབས་སོང་། མཚོ་འགྲམ་ལ་སླེབས་སོང་། ཁང་པ་རྒྱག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 ་སྐྱིད་པོ་བྱུང་སོང་ད་དེ། ཝའོ། ས་ཕ་གི་ནས་ཚེ་ཁང་པ་རྒྱག་ཡིན་པ། ཨ་ནི་ཡི་གེ་སེན་ཊེ་ཝར་སྒང་ནས་ཚེ་ཁང་པ་རྒྱག་ལེ། ཡི་གེ་སྒང་ལ་ནས་སེན་ཊེ་ཝར་སྒང་ལ་མ་འདི་འདི་སྒོ་ནས་ཚེ་ཁང་པ་རྒྱག་ལེ། རིང་ཁང་པ་ཞེ་པོ་སྐྱིད་པོ་རྒྱག་ཡིན། ངའི་ཁ་པར་གློག་རྫོགས་སོང་། ཨ་ནི་འདི་སའི་ཀལ་ཅར་བྱེད་ས་འདི་གློག་ཅར་བྱེད་ས་ཡོད་ན་ཡོད་ཀྱི་མ་རེད། དེ་ཏང་ག་རི་དེ་གཡར་ཡ་ཡོད་ར། ཡང་འདི་གློག་ཅར་བྱེད་ས་མི་འདུག་ཏང་ག་རི་ཁོ་རང་གི་ཅར་བྱེད་ས་མ་གཏོགས་ང་ཚོ་ཁ་པར་ཅར་བྱེད་ཆོག་མི་འདུག་ཨོ་དེ་ནི་རྩིབ་སྐྱིབ་དྲག་དང་། དེ། ཁོང་ཚོ་དེ་ཅི་ཟ་རག་གི་འདུག་ད་ལོ་དེ་ཤི། ཁོ་རང་གཉིས་རྩིས་བསྡད་ཀྱི་འདུག་ད་དེ་རིང་དངོས་གནས་བྱས་ན་ང་འདི་རྐང་རྩེད་སྤོ་ལོ་རྩེ་ས་གི་ས་ཆ་དེ་ལ་འགྲོ་ཐུབ་ན་བསམ་སོང་། ད་འགྲོ་ཐུབ་མ་སོང་ང་དེ་ལ། ང་ད་དེ་ནས་ཕར་ཏིས་ཐག་རིང་པོ་རེད། ད་དེ་ལ་ཏིས་འཆམ་འཆམ་བྱས་ནས་མར་ལོག་འགྲོ་ཡི། དེ་དཔེ་སྐྱིད་པོ་འདུག་མི་དཔེ་མང་པོ་འཆམ་འཆམ་ལས་དེ། དུས་ཚོད་བཏང་ས་དང་དེ་འདྲས་དཔེ་ཡག་པོ་འདུག་ཨ། ཨོ། དེ་འདྲ་མི་འདུག་དེ། དུས་ཚོད་བཏང་ས་སྐྱིད་པོ་དཔེ་དུས་ཚོད། དུས་ཚོད་དཔེ་མང་པོ་བཞག་བཞག་འདུག་དབྱར་ཁ་ཁོང་ཚོ་དབྱིན་ཇི་དེ་ཚོ་དུས་ཚོད་བཏང་ལ་འགྲོ་ཡོད་འདུག་ཨ། ངའི་ཁ་པར་གཞན་པ་དེ་གློག་རྫོགས་སོང་ང་། རོགས་པ་ཅིག་ཁ་པར་སླེབས་སོང་། ངོ་ང་ཡ་ཚེ་དེ་ཡི་དེར་ད། འདི་དེ་ས་ཆ་དེ་དཔེ་སྐྱིད་པོ་རེད། དེ་ནས་ཕར་སེན་ཊྲལ་གང་ས་མཐོང་གི་འདུག་ཨ། ཨ་ནི་ཤིང་སྡོང་དཔེ་མང་པོ་འདུག་དེ་ཤིང་སྡོང་དང་སྤང་བསྡད་ས་འདི་ཡག་པོ་འདུག་ཨ། འཆམ་འཆམ་འགྲོ་དུས་ད་ང་དེ་ནས་ཕར་འགྲོ་ཡ་ཡིན། དེ་ནས་མར་ཏང་ག་རི་གཞན་ཡོད། སའི་ཀལ་གཞན་ཡོད་ས་ནས་ཕར་མ་འགྲོ་ན་ངའི་རོགས་པ་དེ་ནས་མར་ཡོང་གི་རེད། ང་རྗེས་ལ་ཕ་གི་ནས་མོ་ཊ་དེ་ནང་འགྲོ་ཆོག་མ། ཨོ་དེ་ཚང་མ་དེ་ནས་མར་ཏང་ག་རི་བྱས་ནས་ཡོང་གི་འདུག་ཨ། སའི་ཀལ། ངའི་རོགས་པ་དེ་ནས་མར་ལ་ཏང་ག་རི་བྱས་ཡོང་གི་ལབ་སོང་། ད་ང་དེ་ནས་ཡང་ཁ་པར་གློག་རྫོགས་སོང་། དེ་ནས་ག་དུས་ཡོང་གི་འདུག་ལྟ་གི་ལྟ་གི་བྱས་རེད་ད། ཁ་པར་མེད་ན་མི་ལ་འབྲེལ་གཏུག་བྱེད་ས་ཁག་པོ་འདུག་ཨ། ད་ངའི་བརྙན་ཐུང་ལེན་བསྡད་ས་ཁ་པར་དེ་ནང་ལ་ངའི་གི་དེ་སིམ་ཡོད་མ་རེད། སྔོན་མ་ནས་ངས་འདི་ཉོ་བཞག་བཞིན་པ་ནི་དེ་རིང་ཅིག་ཁྱེར་ལེ། མེ་ཏོག་གཉིས་བརྗེས་ལ། ད་ང་ཁོ་ཐུག་གི་ཡོད་མེད་ཧ་གོ་མ་སོང་། ཁ་པར་འབྲེལ་བ་བྱེད་ས་མེད། བཀའ་དྲིན་རག་ཡོང་། ཏང་ག་རི་སྐྱིད་སྡུག་བྱས་འགྲོ་གི་འདུག་ཨ་དེ་ངལ་གསོ་རྒྱག་བསྡད་ཤག་དེ། ཨ་ཡ། ཡི་གེ་ཇ་འཐུང་ས་ཊི་མོ་ཊ་རུ་ཞིག་ཡོད་ན་ང་དེ་ཁ་པར་གློག་བསགས་ཆོག་ར། ཨོ་ང་དེ་མོ་ཊ་དེ་ནང་མར་འགྲོ་ཆོག་ར། དེ་ད་ལྟ་ཡར་འགྲོ་ཡ་རེད་ཤག་ཆུ་གཉིས་ཁྱེད་རང་གཉིས་ང་ལམ་ཁ་བཏང་རོགས་གྱིས། སྐྱིད་དྲགས་འདུག་དེ་ནས་ཕར་དེ་ད་ཁོང་ཚོ་གྲུ་གཟིངས་ནང་འགྲོ་ཡ་རེད། ང་རྗེས་མ་དེ་སླེབས་ཡ་ད་གྲུ་གཟིངས་ནང་འགྲོ་ག་དེ་གྲུ་གཟིངས་པག་ཅིག་འདུག་དེ་ལ། ཁོ་ལ་ང་ཅ་ལག་ཞུ་ཁྱི་ཞིག་ག་བ་འགྲོ་གི་ན་གང་ཞིག་ཚང་མ་ད་ཊ་ཕིག་དཀའ་ངལ་མོ་ཊ། དེ་ཚོ་ལ། ནང་ལོགས་ཀྱི་གང་གི་ནས་བི་ཌིའོ་རྒྱག་རག་མ་སོང་། ཁ་པར་གློག་རྫོགས། ཡ་ད་དེ་རིང་ང་ཕྱི་འགྲོ་ཕྱི་འགྲོ་ཕྱི་འགྲོ་ནས་ལམ་ཁ་ཅི་མ་ཐུབ་བ་ལ་ཡི་གེ་རྐང་རྩེད་སྤོ་ལོ་རྩེ་ས་ལས་ས་དེ་ལས་དེ་ལ་ཁ་པར་གློག་རྫོགས་སོང་། ཨ་ནི་དེ་ལ་ཇ་འཐུང་དེ་ཁ་པར་གློག་གསོག་ས་མི་འདུག་ཨ་ནི་མ་སེ་ཡོང་ནས་ང་ཚོ་དེ་ལ་ཁ་པར་གློག་གསོག་ད་ང་ད་ལྟ་ནང་ལ་སླེབས་སོང་། དེ་རིང་ངས་རྒྱག་དགོས་ཡ་གཙོ་བོ་དེ་རྒྱག་ཡ་རག་མ་སོང་། ཡ་ཡ། ད་དེ་རིང་ཡིན་ན་གོན་པ་ཡག་པོ་རྒྱག་ཡ་རག་སོང་། ད་ནང་ལ་སླེབས་སོང་། རྗེས་མ་ངས་རྐང་རྩེད་སྤོ་ལོ་རྩེ་ས་ལ་སླེབས་སོང་ན་ཡག་པོ་བྱས་ནས་བསྟན་དགོས་ཨ། དེ་རིང་ཅིག་བསྟན་དགོས་བསམ་སོང་། བསྟན་རག་མ་སོང་། ད་ནང་ལ་སླེབས་སོང་། ཕྱི་ཚེས་7་དང་ཕྱེད་ཀ་རེད་ཤག་ད་དུང་ཉི་མ་ལངས་མི་འདུག་ཉི་མ་ཤར་ཏེ་ཤར་ཏེ། ཉི་མ་ནུབ་སྡོད་ཀྱི་འདུག་ཕ་གི་མ། ཧོ་ད་ང་ནང་ལ་སླེབས་ཏེ། ང་ཚོ་བསྡད་ས་སླེབས། དེ་སྨན་ལས་ར་སྐྱིད་པོ་འགྲོ་ཞིག་ཏུ་ཞི་བདེ་འགྲོ་ཡིན་ན་ཡང་ཧ་མ་མི་མང་ལ་ཟང་ངེ་ཟིང་ངེ་ཚོགས་པའི། ང་ཚོ་ས་ཤིང་སྡོང་འདི་ཚོ་ཡག་པོ་དཔེ་སྐྱེས་ཤག་ཧོ་ད་ནང་ལ་སླེབས་སོང་། དཀའ་ལས་ཁག་སོང་། གོན་པ་མང་པོ་རྒྱག་ན།